ས་ཁྲ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་དང་བསྟུན། སྐུ་ཕྲེང་དང་པོ་གསུམ་གྱིས་ཕྱག་བཏབ་པའི་དགོན་པ་གྲགས་ཆེ་བ་ཁ་ཤས་ཀྱི་ས་ཁྲ་གི་ལམ་ནས་གང་དུ་ཡོད་མེད་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ལ་ཐོག་མར་ས་ཁྲ་འདི་ཅིག་གཟིགས་པ་ཡིན་ན་ལྷ་ས་གི་ནོར་བུ་གླིང་ཁ་དེ་འདི་བྱས། དེ་ནས་སྐུ་ཕྲེང་དང་པོས་ཕྱག་བཏབ་པའི་གཙང་བཀྲ་ཤིས་ལྷུན་པོ་དེ་འདི་བྱེད་དུས། དེ་གཉིས་ཀྱི་བར་གྱི་ལམ་ཐག་དེ་ཀི་ལོ་མི་ཊར་265། མོ་ཊ་ཆུ་ཚོད་4་ལྷག་ཙམ་ཅིག་བྱས། ད་ས་ཁྲ་འདི་གི་ནང་ལོགས་ལ་མཐོང་བདེ་བའི་དེང་སང་གི་དབང་དུ་བྱས་པའི་རྫོང་ཁ་ཤས་ཀྱི་ངོ་སྤྲོད་ཞུ་བ་ཡིན་ན། ལྷ་ས་ནས་ཡར་ངོ་སྤྲོད་ཞུ་བ་ཡིན་ན་འདི་མལ་གྲོ་གུང་དཀར་རྫོང་། འཕན་པོ་ལྷུན་གྲུབ་རྫོང་། སྟག་རྩེ་རྫོང་། སྟོད་ལུང་རྫོང་། དེ་ནས་ཚུར་ལྷོ་ཁ་ལ་སོང་བ་ཡིན་ན་འདི་བ་ཅེ་གྲ་ནང་རེད་ཤག་གྲ་ནང་རྫོང་། འདི་གུང་དཀར་རྫོང་། འདི་སྣེ་གདོང་རྫོང་དང་ལྷོ་ཁ་གྲོང་ཁྱེར་ཟེར་གི་མ་རེད། ལྷོ་ཁ་ས་ཁུལ་གྱི་ལྟེ་གནས་འདི་བྱས། འདི་བ་ཅེ་འཕྱོངས་རྒྱས་རེད་ཤག་འདི་ཡར་འབྲོག་གི་སྣ་དཀར་རྩེ་རྫོང་། འདི་མཚོ་སྨད་རྫོང་ཡིན་ས་རེད། འདི་ལྷོ་བྲག་རྫོང་། དེ་ནས་ཡར་ཡོང་བ་ཡིན་ན། འདི་གམ་པ་རྫོང་། རྒྱལ་རྩེ་རྫོང་། རིན་སྤུངས་རྫོང་། སྙེ་མོ་རྫོང་། འོ་ཆུ་ཤུར་དེ་འདུག་ཡོད་རེད་ད། ཆུ་ཤུར་རྫོང་། རྣམ་གླིང་རྫོང་། གཞས་མཐོན་མོ་རྫོང་། པ་སྣམ་རྫོང་། ས་སྐྱ་རྫོང་། འདི་ག་རེ་ཤག་གམ་པ་རྫོང་། གམ་པ་རྫོང་ད་འདི་གཅིག་ཚར་སོང་། འདི་ག་རེ་ཤག་འོ་འདི་ཁང་དམར་རྫོང་རེད་ཤག་ཉང་སྟོད་ཁང་དམར་རྫོང་། ད་འདི་དེ་གམ་པ་རྫོང་རེད་ཅེས་ལབ་སོང་། ཡི་གེ་དེ་ཡག་པོ་མ་བསྟན་ནས། ས་སྐྱ་རྫོང་། ད་ཆགས་སྟངས་དེ་ཧ་གོ་གི་འདུག་བ། འདི་ནས་བ་ཅེ་འབྲོག་མཐོང་འདུག་གི་རེད། འབྲོག་པ་བྱས། གམ་པ་རྫོང་ཁྲིད་དེ་ནས་ཏོག་ཙམ་ཅིག་ཡར་སྔོན་བསྡད་མི་དེ་བ་ཅེ་འབྲས་ལྗོངས་ཀྱི་ས་ཆ་རེད། བྱས་ཙང་ད་འདུག་སེ་བྱས་པ་ཡིན་ན་ང་ཚོའི་དབུས་གཙང་གི་ས་ཆ་དེ་ཚོ་དང་དེང་སང་གི་རྫོང་གི་ཆགས་སྟངས། དེང་སང་གི་རྫོང་ཆགས་ས་དེ་ཚོ་ལོ་རྒྱུས་ཀྱི་ཐོག་ལ་ཡང་ས་ཆ་གནད་ཆེ་ཡག་གི་གྲངས་རེད་དེ་ཡོད་རེད། ཕལ་ཆེ་བ་དེ། དེ་བཀྲ་ཤིས་ལྷུན་པོ་ཁོ་རང་ལ་ད་གཞིས་ཀ་རྩེ་རྫོང་། བསམ་གྲུབ་རྩེ་རྫོང་ལབ་གི་འདུག་དེང་སང་གཞིས་རྩེ་ཟེར་ཡས་དེ་ས་ཁུལ་དང་ས་གནས་བཅས། རྫོང་དེ་ལ་བསམ་གྲུབ་རྩེ་རྫོང་ཟེར་གི་འདུག་འདུག་སེ་བྱས་ཡིན་ན་ཡག་པོ་མེད་འགྲོ་བསམ་སོང་། དེ་ནས་འདི་ཅིག་གཟིགས་ཤོག་དང་། འདི་ལྷ་ས་གི་ནོར་བུ་གླིང་ཁ་ནས་འགོ་ཚུགས། འདི་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་རྒྱལ་མེ་ཏོག་ཐང་བཅས། དེ་ལས་འགྲོ་ཡ་ལ་མལ་གྲོ་བརྒྱུད་ནས་ཕྱིན་པ་ཡིན་ན་ཀི་ལོ་མི་ཊར་239་བཅས། མོ་ཊ་ཆུ་ཚོད་4་ཙམ་ཅིག་བྱས། དེ་ནས་ལྷོ་ཁ་ལ་ཕར་སོང་ནས་ཡར་ཀླུང་གཙང་པོའི་བརྒྱུད་ནས་མར་ཕྱིན་པ་ཡིན་ན་ཀི་ལོ་མི་ཊར་269། མོ་ཊ་ཆུ་ཚོད་5་ཟིན་མ་ཟིན་ཅིག་ཆགས་ཀྱི་འདུག་བ། བཀྲ་ཤིས་ལྷུན་པོ་དེ་རྒྱལ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་ཀྱིས་ཕྱག་བཏབ་པ་བྱས། ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་དེ་རྒྱལ་སྐུ་ཕྲེང་གཉིས་པ་གིས་ཕྱག་བཏབ་པ་རེད་བ། ས་ཁྲ་འདི་གི་ནང་ལོགས་ནས་ས་ཡི་མཚམས་རྟགས་ཀྱི་ཚུལ་འདྲ་བོ་རྫོང་ཁག་ཁ་ཤས་ཀྱི་དེ་བྱས་པ་ཡིན་ན། ལྷོ་ཕྱོགས་ནས་ཕྱིན་པ་ཡིན་ན་དང་པོ་གུང་དཀར་རྫོང་། དེ་ནས་གྲ་ནང་རྫོང་། དེ་ནས་སྣེ་གདོང་རྫོང་། ད་ལྟ་དེ་ལམ་ཐག་གི་རྟགས་རྒྱབ་ས་དེ་གི་གཡོར་དེ་ཡོད་ས་རེད། དེ་ར་ཕ་གི་ཟངས་རི་རྫོང་དེ་ཡོད་རེད། འདི་མལ་གྲོ་གུང་དཀར་རྫོང་། འདི་སྟག་རྩེ་རྫོང་། འཕན་པོ་ལྷུན་གྲུབ་རྫོང་། དེ་ནས་ལྷོ་ལ་ཚུར་ཡོང་བ་ཡིན་ན་འདི་ལ་འཕྱོངས་རྒྱས་རྫོང་། འདི་ལ་ཆུ་གསུམ་རྫོང་། འདི་ལ་རྒྱ་ཚ་རྫོང་། འདུག་སེ་བྱས་ནས་ད་རྫོང་ཁག་དེ་ག་ཚ་ཆེ་མ་གཏོགས་ཕལ་ཆེར་ཡོད་པའི་བཟོ་འདྲ་བོ་མི་འདུག་ད་ས་ཡི་མཚམས་རྟགས་གཞན་དག་འདྲ་བོ་བཟོས་པ་ཡིན་ན་གལ་ཆེ་ཤོས་གཅིག་དེ་ཡར་ཀླུང་གཙང་པོ་དེ་རྡོག་སོ་མ་ཤར་ལ་རྒྱུག་ཡོད་རེད་བ། འདི་ནས་ཁྱོད་ཀྱིས་ད་ལྷ་སའི་སྐྱིད་ཆུ་དེ་འདུག་སེ་བྱས་ནས་ལྷོ་ནུབ་ལ་རྒྱུག་ཡོད་རེད་བ། དེ་ས་ཡི་མཚམས་རྟགས་འདྲ་བོ་གཅིག་བྱས། དེ་ནས་འདི་ཡར་འབྲོག་གཡུ་མཚོ། དེ་ས་ཡི་མཚམས་རྟགས་འདྲ་བོ་གཅིག་ཆགས་ཀྱི་འདུག་ཨོ་རེད། ད་གལ་ཆེ་ཤོས་ང་ཚོ་འདི་རེད། ཡར་ལྷ་ཤམ་པོ་ཟེར་འདི་དཀར་པོ་ཅིག་འདུག་བ། ཡར་ཀླུང་གི་ཡར་ལྷ་ཤམ་པོ། དེ་ལས་གལ་ཆེ་བ་སྲིད་པའི་ལྷ་ཆེན་འོ་དེ་གོང་རྒྱལ། འདི་དཀར་པོ་དེ་རེད། སྲིད་པ་སྐྱོབ་པའི་ལྷ་དགུ་རྗེ་མགུར་ལྷ་13། བོད་ཤོག་བསྟན་པ་12ལ་སོགས་པ་དེ་ཚོ་བཤད་ཡོང་དུས། གཙོ་བོ་འདྲ་བོ་དང་ཡང་མེས་པོ་འདྲ་ཕོག་གཏོགས་སུ་ན་ཕལ་ཆེར་འོ་དེ་གོང་རྒྱལ་ཐུག་ཏུ་ཡོད་པའི་བཟོ་འདྲ་ཅིག་འདུག་བ། དེ་ནས་འདི་བ་ཅིག་ཕལ་ཆེར་རེད། ད་ངས་ཚོད་དཔག་བྱས་པ་ཡིན་ན་དྭགས་ལྷ་སྒམ་པོ་ཡོད་རེད། དྭགས་པོ་ཟླ་འོད་གཞོན་ནུ་གི་གདན་ས་བཀའ་བརྒྱུད་ཀྱི་ད་གདན་ས་དང་པོ་འདྲ་ཆགས་ཀྱི་མེད་འགྲོ། དྭགས་ལྷ་སྒམ་པོ་ཟེར་ས་སྐྱིད་པོ་ཞེ་པོ་ཡོད་རེད། ཕར་ཁ་ལྷོ་ལ་བལྟས་ནས་དེ་ནས་བྲག་གི་ཤུལ་ལ་ཡར་ཀླུང་གཙང་པོའི་བྱང་ངོས་ལ། བོད་ཀྱི་གདན་ས་དང་འདི་ནི་གནས་སྐད་གྲགས་ཅན་མང་པོ་ཅིག་ཁ་བྱང་ལ་ཕར་གྱུར་ཏེ་ཉི་མ་ཞེ་དྲག་ཤར་ས་རེད་གོ་བསམ་བསམ་དེ་ནི་མང་པོ་འདུག་བ། འོ་དྭགས་ལྷ་སྒམ་པོ་དེ་ཕར་ཁ་ལྷོ་ལ་གྱུར་ནས་ཉི་མའི་འཁོར་འདས་བྲག་གི་ཤུལ། རྒྱ་མཚོའི་ངོས་ནས་ག་ཚད་ཡར་ངས་རྩི་ལོང་མ་རེད་དེ་ཡར་ཀླུང་གཙང་པོ་ནས་ཡར་དགའ་རོགས་འགྲོ་དགོས་རེད། ལྟེམ་ཁ་འདྲ་བོ་ཅིག་ལ་སྐྱིད་པོ་ཞེ་པོ་ཅིག་འདུག་བ། འོ་འདི་ལྟར་སྣང་རྫོང་འདུག་རྫོང་ཁག་ཅིག་ལྟར་ལྷག་དེ་ཤག་དེ་ནས་འདི་ཅི་ཟེར་ཤོད་དུ་ད་འདི་ནོར་བུ་གླིང་ག་དེ་བྱས། འདི་ལི་ཐང་དགོན་པ་དེ་བྱས། ལི་ཐང་དགོན་པ་དེ་རྒྱལ་བ་སྐུ་ཕྲེང་གསུམ་པས་ཕྱག་བཏབ་པ་རེད་བ། བཀྲ་ཤིས་ལྷུན་པོ་དེ་སྐུ་ཕྲེང་དང་པོ་བྱས། ཆོས་འཁོར་རྒྱལ་དེ་སྐུ་ཕྲེང་གཉིས་པ་བྱས། ལི་ཐང་དགོན་པ་དེ་སྐུ་ཕྲེང་གསུམ་པས་ཕྱག་བཏབ་པ་ཡིན་ཙང་དེ་སོང་དེ་འདུག་སེ་བྱས། ད་ལྷ་ས་ནས་ལི་ཐང་ལ་འགྲོ་ཡ་ལ་ལམ་ཁ་གསུམ་བསྟན་གྱི་འདུག་བ། ཀོང་པོ་བརྒྱུད་ནས་ཕྱིན་པ་ཡིན་ན། ཀི་ལོ་མི་ཊར་1470། མོ་ཊ་ཆུ་ཚོད་23། དེ་ནས་ནག་ཆུ་བརྒྱུད་ནས་ཚ་སྒང་ནས་མར་ཕྱིན་པ་ཡིན་ན། ཀི་ལོ་མི་ཊར་1643། མོ་ཊ་ཆུ་ཚོད་29འདྲ་བོ་ཅིག་དེ་ནས་ནག་ཆུ་ནས་སྐྱེ་རྒུ་མདོ་ནས་བྱས་ནས་ཕྱིན་པ་ཡིན་ན། ལམ་ཐག་དེ་ཀི་ལོ་མི་ཊར་1923། མོ་ཊ་ཆུ་ཚོད་34། དེ་འདྲའི་ཅིག་འགྲོ་དགོས་འདུག་ད་འདི་ནང་ལོགས་ལ་ས་ཡི་མཚམས་རྟགས་འདྲ་དེ། ད་འདི་ཕལ་ཆེར་མཚོ་སྐྱ་རེངས་སྔོ་རེངས་གཉིས་འདི་རེད་ཤག་དེ་ནས་འདི་བྱང་གི་གནམ་མཚོ་ཕྱུག་མོ། དེ་ནས་ཡར་འབྲོག་གཡུ་མཚོ། གྲོང་ཁྱེར་ཆེ་དེ་ཚོ་འདུག་ཆབ་མདོ། ཡུལ་ཤུལ་སྐྱེ་རྒུ་མདོ། རྔ་བ་ཁུལ་ཕལ་ཆེར་འབར་ཁམས་དེ་ལྟེ་བ་ཡིན་གྱི་རེད། འདི་དཀར་མཛེས་ལ་འདུག་བ། དར་རྩེ་མདོ་དེ་ཤར་དགོས་ཀྱི་རེད་བསམ་གྱི་འདུག་དེ་ནས་འདི་བདེ་ཆེན། དེ་ཚོ་དེ་བོད་པ་གི་ས་ཆ་བྱས། དེ་ནས་ས་མཚམས་ནས་བྱས་པ་ཡིན་ན་འདི་འབྲུག་པ་འདུག་བ། འབྲས་ལྗོངས་འདུག་བ། འདི་ནས་ཅིག་ཡར་མངོན་ཡོང་མི་དེ་ཕལ་ཆེར་འབར་མ་རེད། འདི་ཨ་རུ་ན་ཅལ། ད་འདི་ཆར་རྒྱ་གར་གི་རེད་བ། འདི་མགོ་ལོག་ཁུལ་དེ་ཡིན་ས་རེད། འདི་ག་རེ་ཡིན་ན་ཕལ་ཆེར་དེ་མེད་འགྲོ་བསམ་གི་འདུག་བླ་བྲང་གི་ཕྱོགས་དེ། དཀར་ནག་ག་རེ་ཁྱེར་ལ་འདི་ཡི་གེ་ཞིབ་ཕྲ་མཐོང་གི་མི་འདུག་དེ་ནས་འདི་ཅི་ཟེར་ཤེས་དུ་ལྷ་ས་ནོར་བུ་གླིང་ག་དེ་ནས་ཕྱིན་པའི་དབང་བཏང་བ་ཡིན་ན་འདི་ཨ་མདོ་རྗེ་སྐུ་འབུམ། རྗེ་སྐུ་འབུམ་གྱི་ཡང་ལྷ་ཁང་དང་དགོན་པ་ཆེ་དེ་ཚོ་དེ་རྒྱལ་བ་སྐུ་ཕྲེང་གསུམ་པས་ཕྱག་བཏབ་པའི་སྐད་ཆ་ཞིག་ཡོད་རེད་བ། དེ་མོ་ཊ་བཏང་ནས་ཕྱིན་པ་ཡིན་ན་ཆུ་ཚོད་26། ཀི་ལོ་མི་ཊར་1900ལྷག་ཙམ་ཅིག་རེད་འདུག་བ། ས་ཡི་མཚམས་རྟགས་ལྷ་ས་དང་སྐུ་འབུམ་གཉིས་རྟགས་བརྒྱབ་ཚར་དུས་མཚོ་སྔོན་པོ། མཚོ་སྐྱ་རེངས་སྔོ་རེངས། བྱང་གི་གནམ་མཚོ་ཕྱུག་མོ། ཡར་འབྲོག་གཡུ་མཚོ་སྔོན་མོ། མ་ཕམ་གཡུ་མཚོ་སྔོན་མོ། འདི་ཚོ་དེ་ཕ་གི་རུ་ཐོག་མཚོ་མོ་རོ་རེང་། ལ་དྭགས་དང་རུ་ཐོག་གི་མཚོ་དེ། འདི་ལ་དྭགས་འདི་འདུག་ཧི་མ་ཅལ་རྡ་རམ་ས་ལ་འདི་ཡོད་རེད། འདི་བལ་ཡུལ་ཀ་ཐ་མན་ཌུ་རྒྱལ་ས། བྷུ་ཊན་འབྲུག་པ། སི་ཀིམ་སྒང་ཏོག་རྒྱ་གར་གྱི་རྒྱལ་ས་ལྡི་ལི། དེ་ནས་གཡས་ཕྱོགས་ཕྱིན་པ་ཡིན་ན་འདི་ཁྲིན་ཏུའུ། རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུའུ། འདི་གྲོང་ཁྱེར་མིན་འགྲོ། ལི་ཅང་། ང་ཚོ་བོད་ཀྱི་འཇང་རྒྱལ་པོ་ཟེར་དེ་མང་པོ་ཅིག་འདི་ལ་ལབ་ཡོད་ས་རེད། འདི་ནས་བྱང་ནས་འདི་ཤིན་ཅང་བྲིས་འདུག་བ། ཤར་ཏུར་ཀི་སི་ཐན། དེ་གི་གྲོང་ཁྱེར་ཧོ་ཏིང་། ཀ་ཤི་གར། འདི་ཚོ་གྲོང་ཁྱེར་རྙིང་པ་སྐད་གྲགས་ཆེན་པོ་རེད་བ། ས་ཁྲ་ནང་གི་བོད་ཟེར་བའི་ལེ་ཚན་དང་པོ་གཉིས་པ་ག་རེ་ཡིན་ན་དེ་འདྲའི་གཅིག་གི་ནང་ལོགས་ལ་འདི་ཚོའི་སྐོར་དེ་ངོ་སྤྲོད་རོབ་བསྡུས་ཞུས་ཡོད་རེད་བ། དེ་ནས་དེ་ང་ཚོས་ཆུ་རྒྱུན་དང་རི་རྒྱུན་མཐོང་འདུག་པའི་ས་ཁྲ་གཞན་པ་གཅིག་གི་ཐོག་ནས་བྱེ་བྲག་རེ་རེ་བཞིན་མ་ངོ་སྤྲོད་ཉུང་བསྡུས་རེ་ཞུ་ཡ་ཡིན། དེ་ནས་པར་དེ་ཅི་ཟེར་ཤོག་དང་ད་འདི་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་ཡོད་ས་གི་ས་ཆ་དེ་རེད། ངོ་སྤྲོད་ཞིབ་ཕྲ་གི་དགོས་རྒྱུ་མ་རེད། ཡོངས་གྲགས་ཆེན་པོ་རེད་བ། ས་ཡི་མཚམས་རྟགས་བྱས་ཡོང་དུས་འདི་ཡར་ཀླུང་གཙང་པོ་དེ་ཅིག་ཤར་ལ་རྒྱོབ། འདི་ཕ་གི་ཉང་ཆུ་དེ་རེད། འདི་ཡར་ཀླུང་གཙང་པོ་དང་བསྡོམས་ནས་མར་ཤར་ལ་རྒྱོབ་འགྲོ་གི་ཡོད་རེད་བ། བཀྲ་ཤིས་ལྷུན་པོ་ཁོ་རང་ཡོད་ས་དེ་ཕ་གི་འདི་བ་ཅིག་ལ་ཡིན་བསམ་སོང་། ཉི་མ་རི་གི་འདབས་ལ་ཡོད་ཟེར་གི་ཡོད་རེད། སྔོན་མ་ཉང་ཡུལ་སྟོད་སྨད་བར་གསུམ་གྱི་ལོ་རྒྱུས་ཤིག་ཡིན་པ། སྐབས་དེ་དུས་ཉང་སྨད་ཉི་མ་མདོ་ཟེར་དེ་འདི་རེད་ཟེར། རི་འདི་ལ་ཉི་མ་རི། བཀྲ་ཤིས་ལྷུན་པོ་དེ་དེ་གི་ཤུལ་ལ་ཆགས་ཡོད་རེད་ཟེར། དེང་སང་ཡིན་ན་ད་གཞིས་རྩེ་གྲོང་ཁྱེར་ས་སྐོར་ག་ལ་ཤོར་ན་དེ་གི་ལྟེ་གནས་འདི་ཆགས་བསྡད་ཡོད་རེད་བ། པར་འདི་ནང་ལོགས་ནས་བཀྲ་ཤིས་ལྷུན་པོ་དེ་གསལ་པོ་འདྲ་བོ་ཅིག་མཐོང་འདུག་བ། འདི་རེད། དེ་ལས་ཀྱང་ཚུར་ཆེར་བཏང་བ་ཡིན་ན། ད་དེ་རེད། ད་འདི་གུ་གལ་ནང་ལོགས་ལ་པར་འདུག་དེ་ནས་ང་ཚོས་པར་ཁ་ཤས་ཅིག་བལྟས་ན་འགྲིག་གི་རེད་བསམ་གྱི་འདུག་དེ་ནས་པར་འདི་ཅི་ཟེར་ཤོག་དང་། རྒྱལ་བ་སྐུ་ཕྲེང་གཉིས་པས་ཕྱག་བཏབ་པའི་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་ཟེར་གི་ཡོད་ས་དེ་དེ་རེད་ཤག་དེ་ཡར་ཆེར་བཏང་ཡིན་ན་པར་གསལ་པོ་ཟེར་ཞེ་པོ་གི་དོད་གི་མི་འདུག་ཨོ། འདི་རེད། འདི་དཀྱིལ་དེ་ལ་གྲོང་ཚོ་དང་། སྟོད་དུ་དགོན་པ་དེ་ནས་འདུག་ནི་དགོན་པ་གི་ཞིག་རོ་མང་པོ་ཅིག་འདི་ཕྱོགས་དེ་ལ་ཚུད་འདུག་ད་རྒྱལ་མེ་ཏོག་དང་ཆོས་འཁོར་རྒྱལ་གྱི་གཙུག་ལག་ནི་དཔལ་གྱི་ལྷ་མོ་འཁོར་བཅས་བསང་ཟེར་དེ་ཚོ་ང་ཚོས་འདོན་བསྡད་ཡག་གི་ས་ཆ་དེ་དེ་རེད། དེ་ནས་པར་འདི་ཅི་ཟེར་ཤོག་དང་ད་འདི་ག་རེ་ཡིན་ས་རེད། དཔལ་ལྡན་ལྷ་མོའི་བླ་མཚོ། ཡོངས་གྲགས་ལྷ་མོའི་བླ་མཚོ་ཟེར་སྐད་གྲགས་ཆེན་པོ་དེ་དེ་རེད། ད་ལྟ་གངས་བརྒྱབ་འདུག་བ། གུ་གལ་ས་ཁྲ་ནང་བལྟ་ཡོང་དུས། ལྷ་མོའི་བླ་མཚོ་གི་པར་གུ་གལ་གི་ས་ཁྲ་རང་གི་ནང་ལོགས་ནས་རག་གི་མི་འདུག་མི་གིས་བཞག་བཞག་པ་དེ་འདྲས། ད་མི་གིས་པར་རྒྱག་བཞག་པ་དེ་དང་འབྲེལ་བའི་ལོ་རྒྱུས་དེ་འདྲ་མང་པོ་འདུག་སྟེ་པར་ཚང་མ་དེ་གཅིག་པ་འདྲ་བོ་བྱས། རི་འདི་གི་སྒང་ནས་མར་རྒྱག་འོང་ཐོག་ཡང་ན་འདི་ནས་རྒྱག་འོང་ཐོག་ཆོས་འཁོར་རྒྱལ་ནས་ཡར་ཁ་ཐུག་ཡོང་ནས་རི་གི་གསེང་ནས་མར་མཇལ་དུས་དེ་ནས་མར་རྒྱབ་ཀྱི་དང་པར་མ་གཏོགས། འདི་ནས་བྱང་ནས་ཚུར་རྒྱབ་བཞག་པ་དང་ཕྱོགས་གཞན་པ་ནས་རྒྱབ་བཞག་པའི་པར་ཧ་ལམ་མཐོང་ཡ་མི་འདུག་བྱས་ཙང་ངས་གུ་གལ་གི་ས་ཁྲ་གི་ནང་ལོགས་ནས་བྱང་ནས་ཡར་ལྷོ་ལ་ཡར་པར་རྒྱག་འོང་དུས་ད་འདུག་སེ་རེད། ནམ་རྒྱུན་འདུག་སེ་འདི་ནས་མར་པར་རྒྱབ་པ་ཡིན་ན། འདིའི་མཚོ་དེ་གི་རྒྱབ་དེ། འདི་གི་ཆུ་དེ་གི་ཕ་ཡུལ་གི་རི་དེ་ཕར་ཐུག་དུས་བཟང་འདྲ་ཅིག་མཐོང་གི་རེད་བ། པར་དང་པོ་དེ་ལ་ཕར་གཟིགས་དང་འདི། ཆོས་འཁོར་རྒྱལ་གྱི་གཙུག་ལག་རྒྱལ་མེ་ཏོག་ཐང་འདི་རེད། ད་འདི་ནས་ནི་ཕར་གོམ་པ་བརྒྱབ་ནས་འགྲོ་ས་འདུག་བ། འདུག་སེ་ཅིག་འགྲོ་དུས། ལྷ་མོའི་བླ་མཚོ་འདི། ད་འདི་ཅི་ཟེར་ཤོག་དང་འདི་ལི་ཐང་རྫོང་དེ་བྱས། དགོན་པ་དེ་འདི་འདུག་ལྷོ་ནས་བྱང་ལ་ཡར་ལྟ་བའི་སྐབས་ཀྱི་མཐོང་སྟངས་ཅིག་རེད། དེ་ལས་ཚུར་ཆེར་བཏང་བ་ཡིན་ན། ལི་ཐང་དགོན་པ་དེ་ད་འདུག་སེ་བྱས་ནས་རེད་འདུག་དེ་ཧ་མ་གོ་ཡ་གང་ཡང་མི་འདུག་ད་འདི་ཚོ་གི་པར་གུ་གལ་སར་ཆི་རང་ནང་ལོགས་ལ་བལྟས་ཚེ་བལྟས་ཚེ་འདུག་འོ་ནི་ཡང་དེ་ཚོ་ངས་མར་བཅུག་བྱས་འདུག་ཁ་ཤས་བསྟན་ཆོག་པ་གཅིག་དེ་ནས་པར་འདི་ཅི་ཟེར་ཤོག་འདུག་ད་འདི་ཨ་མདོ་རྗེ་སྐུ་འབུམ་ཟེར་ས་དེ་འདི་རེད། ད་འདི་གི་ཕྱོགས་དེ་ཕར་ཟི་ལིང་གྲོང་ཁྱེར་རེད་འདུག་མཚོ་སྔོན་པོ་དེ་འདི་གི་ཕྱོགས་ལ་ཡར་འདི་ནས་མཐོང་མི་འདུག་དེ་བྱས། ད་དེ་ལས་ཚུར་ཁྱེད་ཚུར་བཏང་བ་ཡིན་ན། དགོན་པ་དེ་ཕལ་ཆེར་འདུག་སེ་བྱས་ནས་ཡོད་ཡིན་ས་རེད་བསམ་བསམ་འདྲ་བོ་འདུག་ང་འགྲོ་མ་མྱོང་རེད་བ། གང་ལྟར་རྗེ་སྐུ་འབུམ་ཟེར་དེ་དེ་རེད་ཤག་པར་འདི་ཅི་ཟེར་དང་ད་པར་འདི་ཚོ་དེ་གུ་གལ་གྱི་སར་ཆི་རང་གི་ནང་ལོགས་ལ་བཞག་གི་འདུག་བཞག་མཁན་དེ་ཚོ་དེ་ཟུར་དུ་བ་ལ་ཤར་བསྡད་ཀྱི་འདུག་བ། བཀྲ་ཤིས་ལྷུན་པོའི་དགོན་པ་དེ་རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་ཀྱིས་ཕྱི་ལོ་1447ལོ་ལ་ཕྱག་བཏབ་པ་རེད་ཟེར་ཡོངས་གྲགས་རེད་བ། བཀྲ་ཤིས་ལྷུན་པོ་དགོན། དེ་ས་ཁྲ་ཡིན་ས་རེད། ད་རྒྱབ་ལྗོངས་འདྲ་བོ་མཐོང་ཐུབ་མཁན་པར་དེ་ནི་མདོ་ནས་ངས་ཁ་ཤས་ཀྱི་བཞག་གོ་མང་པོ་དགོས་ཀྱི་ཡོད་མ་རེད། དེ་ཁོར་ཡུག་འདྲ་བོ་ཨོ་ཙི་རྒྱ་ཆེན་པོ་མཐོང་གི་འདུག་དེ་གངས་ཀྱི་སྐོར་ལམ་ནས་མར་ཁ་གཏད་ནས་རྒྱག་འོང་རྒྱུ་རེད་འདུག་ད་དེ་འདྲའི་འདྲ་བོ་ཡིན་ས་རེད། པར་ཕལ་ཆེ་བ་དེ་ཁང་པ་མཐོ་བ་དེ་གཉིས་ཀྱི་པར་དེ་མང་ཆེ་བ་འདྲ་བོ་རེད་ཤག་ཕོ་བྲང་རྒྱལ་མཚན་མཐོན་པོ་དང་ག་རེ་ཟེར་ཙོང་བྱམས་ཆེན་གྱི་ལྷ་ཁང་། བྱམས་པ་གི་སྐུ་ཆེན་པོ་ཅིག་ཡོད། འོ་སྤྱིར་བཏང་གི་ད་བཀྲ་ཤིས་ལྷུན་པོ་དེ་ཡོངས་གྲགས་འདྲ་བོ་ཡིན་དུས་ཚང་མས་ཧ་གོ་བསྡད་ཀྱི་རེད། པར་རིས་མང་པོ་ཞེ་དྲག་འདུག་ང་ཚོ་མང་དགོས་ཡ་གང་ཡང་མི་འདུག་ད་འདི་ནང་ལོགས་ཀྱི་དམར་རྟགས་རྒྱག་བཞག་པ་དེ་ཚོ་དེ་རྒྱལ་བ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོས་ཕྱག་བཏབ་པའི་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་ཟེར་ཡ་དེ་རེད། ཕྱི་ལོ་1519ལོ་ལ་ཕྱག་བཏབ་ཤག་བསམ་སོང་། ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་གི་པར་དེ་གུ་གལ་གྱི་སར་ཆི་གི་ནང་ལོགས་ལ་མི་འདུག་དྲ་རྒྱ་ཁག་གི་ནང་ལོགས་ལ་ཡང་པར་རིས་ཁ་ཤས་མ་གཏོགས་མཐོང་ཡ་མི་འདུག་དེ་ཚོ་རེ་རེ་བཞིན་བསྟན་འདུག་དགོས་ན་དུས་ཚོད་འགོར་གི་ཡོད་པ་ཡིན་ཙང་། གུ་གལ་གྱི་ཕྱོགས་བསྡུས་བྱས་ཡོང་དུས་དེའི་ནང་ལོགས་ལ་ད་དམར་རྟགས་རྒྱག་ཡོད་པ་དེ་ཚོ་དེ་རེད་ཤག་ཨ་ནི་གཞན་པ་འདི་ཚོ་དེ་ཕལ་ཆེར་པར་རིས་གཞན་པ་རེད་ཤག་ཟེར་ནས་ཞུ་ཡ་ཡིན། དེ་ནས་པར་རིས་དེ་ལས་ཀྱི་ཟེར་བ་ཡིན་ན་ལྷ་མོའི་བླ་མཚོ་ཟེར་ཡ་དེ་ག་འདྲ་ཡོད་མེད་དེ་ཧ་གོ་ཐུབ་ཡ་ཅིག་རེད། པར་དེ་ཚོ་དེ་ཡུལ་དངོས་ལ་ཕྱིན་ནས་པར་རྒྱག་བཞག་པ། དྲ་རྒྱའི་བརྒྱུད་ལམ་འདྲ་མི་འདྲ་ནང་ཡོད་བསྡད་པ་དེ་ཚོ་དེ་གུ་གལ་གྱིས་ཕྱོགས་བསྡུས་བྱས་ཡོང་བ་ཅིག་རེད། གོང་དུ་ཞུས་པ་ནང་བཞིན་པར་ཚང་མ་དེ་ཆེ་ཆུང་འདྲ་བ་བལྟས་ཚེ་བལྟས་ཚེ་རེད་མ་གཏོགས་ཚང་མ་དེ་ཕྱོགས་གཅིག་ནས་བརྒྱབ་ཡོང་བ་དེ་ཕལ་ཆེར་གཅིག་མཚུངས་འདྲ་བ་ཆགས་བསྡད་ཡོད་རེད། འདིའི་པར་རིས་ཆེ་ཡ་དེ་དམར་རྟགས་ཡོད་ས་དེ་ནས་ཆུ་ཆེན་པོ་ཅིག་མར་རྒྱུག་གི་ཡོད་རེད། ལུང་གཤོང་ཆེན་པོ་ཡོད་རེད། ད་ད་ལྟ་རྡོ་སི་ཅིག་བཏང་དུས་ཆུ་འཁྱིལ་བསྡད་ས་དེ་ཕ་ཡུལ་རི་དེ་གི་འདབས་འདྲ་བོ་ཅིག་ཡིན་པའི་བཟོ་ལྟ་འདྲ་བོ་ཅིག་མངོན་གྱི་འདུག་བ། འོ་དེ་ངས་གསལ་བཤད་ད་ཧ་གོ་ཡག་གི་ཆེད་དུ་གོང་གི་གུ་གལ་གྱི་སེ་ཊ་ལའིཊ་གི་པར་དེ་བཞག་པ་རེད། འདི་རྒྱལ་བ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོས་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་བཏབ་པའི་རྗེས་ཀྱི་ལོ་གཉིས་པ་དེ་རེད་ཟེར་ཡོང་དུས་ཕྱི་ལོ་1511ལོ་འཁེལ་གྱི་འདུག་བ། དེ་ཡིན་ན་ད་ལྟའི་བར་དུ་ལས་མི་ལོ་510ཏག་ཏག་འདྲ་བོ་ཅིག་འཁོར་ཡོད་པའི་བཟོ་འདྲ་བོ་འདུག་དེ་ནས་པར་རིས་འདི་ཅི་ཟེར་ཤོག་ཏུ་ད་འདི་འབྲས་སྤུངས་དགའ་ལྡན་ཕོ་བྲང་གི་པར་རིས་ཡིན་པའི་བཟོ་འདྲ་བོ་འདུག་ད་འདི་ནང་ལོགས་ནས་ཁ་ཤས་ཅིག་རེད་མ་གཏོགས་ད་མང་ཆེ་བ་དེ་ཡང་པོ་ཏ་ལ་དང་དེ་གཡས་གཡོན་གྱི་མང་པོ་འདུག་བ། འོ་འདི་ཚོ་ཕལ་ཆེ་བ་དེ་དགའ་ལྡན་ཕོ་བྲང་གི་པར་ཡིན་པའི་བཟོ་འདྲ་ཅིག་འདུག་དགའ་ལྡན་ཕོ་བྲང་དེ་ཕྱི་ལོ་1518ཀྱི་ལོ་ལ་རྒྱལ་བ་སྐུ་ཕྲེང་གཉིས་པས་ཕྱག་བཏབ་ཟེར་ཤོག་ན་འདྲ། ད་ཞིག་གསོ་གནང་ཟེར་ཤོག་ན་འདྲ། མཚན་གསོལ་དང་མཛད་སྒོ་འདྲ་བོ་དབུ་འབྱེད་འདྲ་བོ་དེ་གནང་ཡོད་པའི་བཟོ་འདྲ་བོ་ཅིག་འདུག་བླ་བྲང་དགའ་ལྡན་ཕོ་བྲང་ཟེར་ཡ་དེ་འབྲས་སྤུངས་རང་ལ་ཡོད་པ་ཡིན་ཙང་ལྷ་ས་ནས་འབྲས་སྤུངས་ཀྱི་བར་གྱི་ལམ་ཐག་ལ་སོགས་པ་ས་ཁྲ་གཞན་པ་དེ་ཚོ་མི་དགོས་པ་བྱས། ལེ་ཚན་སྔོན་མ་དེ་ཚོའི་ནང་ལོགས་ལ་ལྷ་ས་ངོ་སྤྲོད་གང་ལ་གང་འཚམ་ཞུས་ཡོད་རེད་བ། དེ་མཐུན་འགྲོ་གི་རེད། འདི་ལི་ཐང་དགོན་པ་དེ་རེད་ཤག་ལི་ཐང་དགོན་པ་དེ་ རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་གིས་ཕྱི་ལོ་1580་ལོ་ལ་ཕྱག་བཏབ་པ་ཡིན་ཟེར་ནས་བཤད་ཀྱི་འདུག་བ། འདི་ཕལ་ཆེར་རྒྱལ་བ་སྐུ་ཕྲེང་བདུན་པའི་གི་འཁྲུངས་ཁང་ཡིན་ན་འབྲེལ་བ་ཡོད་མཁན་གྱི་ལྷ་ཁང་ཅིག་རེད་ཟེར་ནས་བརྙན་ཐུང་དེ་འདྲ་བྱས་ནས་ངོ་སྤྲོད་བྱེད་མཁན་མཐོང་སོང་། ད་ད་ལྟའི་གི་ལི་ཐང་དགོན་པ་དེ་ཆབ་གསང་འདྲ་བོ་ཅིག་དེ་ནང་མེད་འགྲོ། དེ་པར་ཡག་པོ་འདུག་རྒྱབ་ལོགས་ཀྱི་རི་དེ་ཚོ་དང་ཁོར་ཡུག་གང་འཚམ་མཐོང་གི་འདུག་བ། ད་འདི་གོང་དཀར་སེར་དམར་གསུམ་བམ་བྱས་ནས་དེ་ནས་མ་གཅིག་གིས་གཅིག་ཆེ་ཙམ་གཅིག་གིས་གཅིག་རྫིག་ཙམ་བྱས་ནས་འདུག་བ། ད་འདི་ཚོ་གི་གནས་བཤད་འདི་ངས་ད་ལྟ་ཡོང་གི་མ་རེད། ད་ངས་གནས་དེ་ཚོ་དེ་ས་ཁྲ་གི་ནང་ལོགས་ནས་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ག་བ་ཡོད་མེད་དེ་རོབ་ཙམ་ཅིག་ངོ་སྤྲོད་ཞུ་ཡས་དེ་གཙོ་བོ་རེད་བ། ཞིབ་ཕྲ་དེ་དགོན་པ་སོ་སོ་གི་ལོ་རྒྱུས་དེ་དེ་འདྲ་ནས་ཤེས་དགོས་ཀྱི་རེད། ཞེ་དྲག་གི་རྒྱ་ཆེན་པོ་རེད་བ། དེ་ནས་འདི་རྗེས་ཟེར་ཤོད་དང་འདི་ནས་སྐུ་འབུམ་བྱམས་པ་གླིང་། ཡོངས་གྲགས་ལ་ཨ་མདོ་རྗེ་སྐུ་འབུམ་ཟེར་རྗེ་རིན་པོ་ཆེ་འཁྲུངས་ཡུལ། འཁྲུངས་ས། འཁྲུངས་ཁང་ཡོད་དེ་ཟེར་དེ་ཕྱིས་དགོན་པ་བཞེངས་པ་དེ་རེད། འདི་ཡོངས་གྲགས་ལ་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་ཕྱི་ལོ་1583་ལོ་ལ་ཕྱག་བཏབ་པ་ངོས་འཛིན་གནང་གི་འདུག་བ། ད་དེ་གི་ཡར་སྔོན་ལ་མཆོད་རྟེན་དང་ལྷ་ཁང་དེ་འདྲ་ཁ་ཤས་ཡོད་ཡོད་ཡིན་ས་རེད། ས་ཁྲ་ནང་གི་བོད་ཟེར་བའི་ལེ་ཚན་སྔ་མ་དེ་འདྲའི་གི་ནང་ལོགས་ལ་རྗེ་རིན་པོ་ཆེ་གི་ཕེབས་ལམ་སྐོར་བཤད་ཡོང་དུས་སྐུ་འབུམ་བྱམས་པ་གླིང་དེ་ཡང་ས་ཁྲ་ནང་ལོགས་ནས་ངོ་སྤྲོད་གང་ལ་གང་འཚམ་ཅིག་ཞུས་ཡོད་རེད། དེ་ཡིན་དུས་འདི་པར་རིས་ལ་སོགས་པ་དེ་ཚོ་སླར་ཡང་བརྗེད་པར་མི་དགོས་པ་བྱས། དེ་ནས་སླར་ཡང་མཇུག་བསྡུ་བའི་དོན་དུ་མདོར་བསྡུས་ཏེ་སྡོམ་བརྒྱབ་པ་ཡིན་ན། གཙང་བཀྲ་ཤིས་ལྷུན་པོའི་དགོན་པ་དེ། རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་གིས་ཕྱི་ལོ་1447་ལོར་ཕྱག་བཏབ། ཕྱག་བཏབ་ས་གི་ས་ཆ་དེ་གཙང་ཉང་སྨད་ཉི་མ་མདོ། དེང་སང་གི་གཞིས་རྩེ་གྲོང་ཁྱེར་གྱི་དབུས་སུ་ཡོད་པ་ཡིན་ཙང་ཧ་མ་གོ་ཡ་གལ་མེད་པ་བྱས། དེ་ནས་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་དེ་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོས་ཕྱི་ལོ་1519་ལོར་ཕྱག་བཏབ་པ་བྱས། དེ་གི་ཕྱི་ལོགས་ཀྱི་ཕྱི་ལོགས་དེ་ལས་ལྷ་མོའི་བླ་མཚོ་སྒོ་ཕྱེ་བ་དེ་ཉིན་དེ་ད་ལྟའི་ཆ་ལ་ལྷོ་ཁ་རྒྱ་ཚ་རྫོང་གི་ཁོངས་གཏོགས་ཡིན་པ་ས་ཁྲ་ནང་བསྟན་ཟིན་པ་དེ་བྱས། དེ་ནས་ལི་ཐང་གི་དགོན་པ་དེ་རྒྱལ་མཆོག་སྐུ་ཕྲེང་གསུམ་པ་རྗེ་བསོད་ནམས་རྒྱ་མཚོས་ཕྱི་ལོ་1580་ལོ་ལ་ཕྱག་བཏབ་པ་བཅས་ད་ལྟའི་ཆ་ལ་ལི་ཐང་རྫོང་གི་དབུས་སུ་ཡོད་པ་ཡིན་ཙང་དེ་ཡང་ཧ་མ་གོ་ཡ་གལ་མེད་པ་བྱས། དེ་ནས་ཨ་མདོ་རྗེ་སྐུ་འབུམ་བྱམས་པ་གླིང་དེ་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་ཕྱི་ལོ་1583་ལོ་ལ་ཕྱག་བཏབ་པ་བཅས། ད་ལྟའི་གནས་ཡུལ་དེ་ཟི་ལིང་གྲོང་ཁྱེར་སྐུ་འབུམ་རྫོང་གི་ཁོངས་གཏོགས། སྔོན་མ་ཡང་ངོ་སྤྲོད་ཅིག་ཞུས་ཟིན་པ་ཡིན། དེ་ནས་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དང་བསྟུན་ནས་རྒྱལ་མཆོག་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་གསུམ་གྱིས་ཕྱག་བཏབ་པའི་དགོན་པ་གྲགས་ཆེ་བ་ཁ་ཤས་ཀྱི་ས་ཁྲ་གི་ལམ་ནས་ངོ་སྤྲོད་ཞུས་པའི་ལས་རིམ་དེ་དེ་ནས་མཇུག་སྒྲིལ་གི་ཡིན། གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། མ་འགྲིག་པ་དང་མ་འཐུས་པ་འདུག་ན་མཆན་རྒྱབ་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།